བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་དེ་རིང་ང་ཚོ་སློབ་གྲྭ་གི་ཉིན་མཐའ་མ་དེ་རོ། ཨ་ནི་ཞོགས་ཀས་སློབ་གྲྭ་ལ་ཕྱིན། ད་ད་ལྟ་ང་ཨ་ནི་མིག་དམར་མཚམས་གཅོད་ཐུག་ག་འགྲོ་དུས་གུང་སེང་མ་འགྲོ་སྔོན་ནས། ཨ་ནི་མིག་དམར་མཚམས་གཅོད་ས་ར་ལ་བསྡད་ཡོད་ར། ཨ་ནི་མོ་ལ་ཡང་ཅ་ལག་དགོས་ཡ་ཁ་ཤས་ཤིག་འདུག་ཨ་ནི་དེ་ཚོ་ཚང་མ་ཉོས། ཨ་ནི་མར་ས་ར་ལ་སྐྱེལ་ག་འགྲོ་ཡ་ཡིན། ད་དེང་སང་དགུན་ཁ་གནམ་གཤིས་གྲང་མོ་ཆགས་བསྡད་ཡོད་ར། འདི་གི་དགུན་ཁ་སྐབས་སུ་ལ་དམིགས་བསལ་ཨ་ནི་ག་ཟེར་རེད། ཡང་སེ་ཡང་སེ་གྲོད་ཁོག་ལྟོགས་ཡ་ཅིག་ཡོད་ར། ང་ཡིན་ན་ལྟོགས་ཡ་དགའ་བོ་ཡོད། ཨ་ནི་ནམ་རྒྱུན་ད་དུས་གསུམ་ཁ་ལག་ཟ་འོ་ར། ཡིན་ནའི་ཡང་གནམ་གཤིས་གྲང་མོ་སྐབས་སུ་ལ་ཡང་གྲོད་ཁོག་མང་ང་ལྟོགས་ཉེན་འགྲོ་ཞིག་དང་། འདི་གི་མོ་ལ་ཏོག་ཙམ་ཙག་ཙིག་ཟ་ཡ་ཅིག་ཉོས་ཡིན་པ། ད་ད་ལྟ་དེ་ལ་ཨ་ནི་བྱེ་མ་ཀ་ར་དང་མར་དང་དེ་འདྲས་ཉོས་ཡིན། ཨ་ཟེར་ན་མོ་ལ་ངེད་ཀྱི་རྩམ་པ་དེ་སྔོན་ནས་མེག་ལོར་ནས་ཉོས་ཡིན་པ། རྩམ་པ་ཡག་ཤོས་རོ། གྲོད་ཁོག་ལྟོགས་ན། ད་དེ་ཚོ་ད་ཡང་མོ་རང་དགའ་བོ་ད་ཡོད་རེད་དེ། ཡིན་ནའི་ད་གྲོད་ཁོག་ལྟོགས་དུས་རྩམ་པ་ཡག་ཤོས་ཕན་ཐོགས་དོ། ཨ་ནི་རྩམ་པ་མེག་ལོར་ནས་ཉོས་ནས་འཁྱེར་ཡོད། ཡང་ངེད་ཀྱི་བྱེ་མ་ཀ་ར་དང་མར་གཉིས་ཉོས་དྲན་པ་བརྗེད་དོ། ཡང་འོ་དེ་དེ་ནས་ཅིག་ཉོས་ཤག་ད་ཞོར་ལ་ཤིང་ཏོག་ཅིག་ཉོས་ནས་འཁྱེར་འགྲོ་ན་བསམ་སོང་། མོ་རང་གི་དགའ་ཤོས་རེད་ཚ་ལུ་མ། ཉི་མ་རྟག་པར་ཚ་ལུ་མ་བསྐུར་ཤོག་ལབ་ཀྱི་འདུག་ད་ཅ་ལག་དེ་གའི་ཚང་མ་ཉོས་ཚར་ཡིན་པ། ཨ་ནི་ད་དེ་རྩམ་པ་དེ་དང་མར་དེ་ནས་ཉོས་ཡིན། རྩམ་པ་ང་མེག་ལོར་ནས་ཉོས་ར། བྱེ་མ་ཀ་ར་ཅིག་ཉོས། དེ་ཚོ་ཚང་མ་བླུགས་བྱས་ཨ་ནི་འཁྱེར་འགྲོ་ད་མོ་རང་། ད་ས་ར་བར་དུ་ལ་མོ་ཊ་ནང་ད་འགྲོ་ཡ་མེད། ཨ་ནི་ང་ཚོ་སློབ་གྲྭ་གི་རྒན་ལགས་ཅིག་ལ་སྦག་སྦག་ཡོད་ར། ཨ་ནི་རྒན་ངག་དབང་རྡོ་རྗེ་ལ་རོགས་པ་བྱེད་རོགས་བྱེད་ད་ལབ་ཡིན་པ། ད་ང་དེ་ཏོག་ཙམ་ཅིག་སྒུག་ཨ་ནི་རྒན་ལགས་སྦག་སྦག་འཁྱེར་ནས་ཡ་ནི་མར་ཐོན་ཡོང་གི་ར། ཨ་ནི་དེ་ནི་མར་མཉམ་དུ་འགྲོ་ཡ་ཡིན། ཨོ་ད་ས་ར་ལ་སྦག་སྦག་ལ་འགྲོ་ནི་ཏག་ཏག་ཞིག་ཤག་མོ་ཊ་ནང་འགྲོ་ན་ད་མྱངས། ཐག་རིང་དྲགས་འདུག་ཨ་མ་མ་མ། འདི་ག་ལ་ལམ་ཁ་ཨ་ནི་ཨེ་འདྲ་ཤག་ཁ་ཐུག་མར་ཤག་ཀྱོག་ཀྱོག་དཔེ་མང་པོ་འདུག་ར། འདི་གི་ཨ་ནི་ལམ་ཁ་དེ་བ་ལ་ཇ་ཤིང་དཔེ་མང་པོ་འདུག་འདི་གའི་ཚང་མ་ཇ་ཤིང་རེད་ཤག་ཨོ་ད་ས་ར་སླེབས་འགྲོ་ཡོད་རེད། ང་ཚོ་ད་གིན་ནས་སྦག་སྦག་ཞོན་སླེབས་ཡིན་པ། ད་གཞི་ནས་སླེབས་སོང་། ས་ར་གི་རྒྱལ་སྒོ། ད་ནང་ལོགས་ད་ང་ཚོ་འཛུལ་ཆོག་གི་མ་རེད། ཕྱི་ལོགས་ནས་ར། ད་ཅ་ལག་དེ་ལ་སྤྲད། ད་ངས་མིག་དམར་མཚམས་གཅོད་ལ་ཁ་པར་བཏང་ས་ཡིན་པ། རྒྱལ་སྒོ་འགྲམ་དེ་ཤོག་ལབ་ཡིན། ད་མོ་སླེབས་བསྡད་རེད། ཨ་ནི། དེ་ཁྱེར་ད། ཨོ། དོ་ལོག་ལ་ཚར་གི་མ་ར། འདི་ཅིག་ལེན་ན་མ་གཏོགས་ཚར་ས་མ་རེད། ཚར་རེད་ཆགས་ད་མེད་ཡ། དེ་ཡང་སྐྱོ་ཅིག་ཡོད། འདི་རེད། ཨོ། འདི་མི་ཡིན་ད། ཆགས་ཡ་ཆ་ལ་ད་མེད། དེ་སྐོར་ངས་འདི་གར་གཅིག་བཙལ་ད། ཨ་མ་ཅ་ལག་ལུང་པ་གང་ཤར་ཤི་དེ་ག་ལ། དེ་གོ་དེ། ཨེ་དེ་གོ་ལོ་ཆུང་། ཨ་ལེ་ཨོ་འགྲམ་དང་རང་རེད་ཤི། ཨ་མ་རེད་དེ་ཆ་ཤ། ཡ། པིའུ་རོ་ཛ་རེ་ཇ་གོ་ས་ལ། ཅ་ལག་འདི་ཤ་ཤ། པིའུ་ལེན་ཁྱི་རུ་ན་ཉང་ཞིག་གི་ངོ་ནས་འོ་ར། ལག་པ་འདི་ནས་ཀྱང་ར་ཁྱི་རེ་ཇ། ཟས་གཏོང་ཡ་རོ་ཡོད་ན་ར། མིང་བ་བདེ་བོ་འབེ། སྐྱིད་པོ་ལེ་དོ་ས་ར་ལ། ཚོགས་བཏང་སྙོམས་རེད། ཡ་རང་ཚོ་འགྲོ་ན་འགྲོ། ཡ་རང་ཚོ་འགྲོ་ན་འགྲོ་ལེ། ཕྱི་ཟླ་ག་ཚོད་བར་དུ་རེད། ཨ་ལེ། ཡ་ཡ། ཨ་ནི་ད་ཁྱོད་རང་དགོས་ཡ་ཅ་ལག་ཚང་ཕ་ཡིན་ན་ད་ཤོད་ར། གཉིས་ཡོད་ག་རེ་ཟ་ཤོག་སྒམ་གཅིག་ཡོད་ར། ཨ་ནི་རྒྱབ་ཁའི་ཊི་བེཊ་གི་ནག་པོ་ཇོ། ཊི་བེཊ་བྲིས་རྒྱུ་ཇོ་ཕྱི་ལོགས་ལ། པར་རྒྱབ་མེད་ཨ། པར་རྒྱབ་མེད། པར་རྒྱབ་རེད། པར་རྒྱབ་ན་ངས་ད་ལྟ་རྒྱབ་ནས་བསྐུར། ཅ་ལག་གཉིས་ཡོད། རྒྱབ་ཁའི་ཊི་བེཊ་བེག་ཅིག་དང་། དེ་ཀུ་ཀར་གྱི་ང་ཚོ་བླུགས་ས་ཇོ་ཤོག་སྒམ་ཇོ། ཁ་སང་ཀུ་ཀར་གསར་པ་ཉོས་པ་འོ་དེ་ཡོད། དང་པོ་དེ་འདྲ་སྙིང་རྗེ་ལས་ཆ་དུ་དང་ཁ་རེ་དེ་མ་བམ་དེ་སྟོན་ག་ཞིག་ད། ཨ་དེ་ཇོ་ང་དེ་ངོར་སོང་ད། ཨ་ལེ་ཁ་ར་པི་ཆོ་མེ་རེ། ཨ་ལེ་འོ་དྲན་པ་བརྗེད་ཤག་དངུལ་སྤྲད་འོ་ར་ཡ། རྒན་ལགས་འཇུ་རུ་བྱེད་ད། སྣང་སྲིད་རེ་ཞེས་པ། དངུལ་ཟུམ་བཏང་མ་ར། ད་ཁོ་ཚོ་ཕྱི་ལོགས་ལ་ནི་འགྲོ་ཆོག་གི་མི་འདུག་ནི་དངུལ་བཏོན་ལ་ATM་བེད་སྤྱོད་མི་འདུག་དེ་གི་དངུལ་ལག་པ་རང་ལ་སྤྲད་རེད་ཤག་Golgappa stop. This way, na? This. Sanitizer दे दो दा। ཁོ་ཁ་ཀྱོག་བསྡད་ས་རེད། འདི་བྱེད་ལ་ཕ་ནི། ཨ་ལེ་འདི་བྱེད། དེ་ས། དེ་སོང་། དེ་འདི། ད་དེ་སིང་ས། ཨ་ལེ། Golgappa. अले, भैया, एक और ऐसा वाला देना। ཨ་ལེ་རེད་ལེ། ཁར་ལ་ཀུ་ཀེ་ཀུ་མ་ལ་ལ། ད་གཞི་ནས་ནང་སླེབས་སོང་། ད་དེ་རིང་ང་ཚོ་སློབ་གྲྭ་གི་ཉིན་མཐའ་མ་ཡང་རེད། ཨ་ནི་ང་ཡང་ད་ཉི་མ་གཉིས་གསུམ་རྗེས་ལ་ཨ་ནི་གཞིས་ཆགས་ལ་ལོག་འགྲོ་ཡ་ཡིན་པ། ཟླ་བ་གཉིས་གུང་སེང་རེད། ང་ཚོ་དགུན་ཁ་གུང་སེང་། ཨ་ནི་ནང་མ་ལོག་གོང་ལ་མིག་དམར་མཚམས་གཅོད་ཡང་དེ་ས་ར་ལ་བསྡད་འོ་ར། ཨ་འདི་མོ་ལ་ཡང་ཅ་ལག་དགོས་ཡ་ཁ་ཤས་ཤིག་འདུག་དེ་གའི་ཚང་མ་ཉོས་སྐྱེལ། ཨ་ནི་ལས་ཀ་ཚང་མ་ཡག་པོ་དཔེ་ཚར་སོང་། ཨ་ནི་རྒན་ངག་རྡོ་རྗེ་གིས་སྦག་སྦག་སྒང་ལ་དཔེ་ཡག་པོ་རོགས་པ་བྱས་སོང་། གཞན་པ་ག་རི་ནང་འགྲོ་ན་ད་ལས་མ་ཤི་ཐག་རིང་པོ་ཞུ་ཞིག་འདུག་ཨ་ནི་ད་ག་ཡིན། ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།